མཆོད་པ་ག་འདྲས་བྱུང་ཡོད་མེད། སྤྱན་སྔ་མཆོད་པའི་སྐོར་ལ་ད་རྒན་ལགས་ཀྱིས་ལ་ཉིན་ང་ཚོ་སྨོན་ལམ་ཐེངས་དང་པོའི་སྐབས་ལ་རྒན་ལགས་ཀྱིས་དཔེ་མི་སྲིད་པའི་ད་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ཏེ་འོ་དེ་ཚོའི་ཐོག་ལ་བཀའ་སློབ་གནང་ཡོད་རེད། ཨ་ནི་ད་ལྟ་ཡིན་ན་ཡང་རྒན་ལགས་ཀྱིས་ཡང་ནས་སྤྱན་སྔ་མཆོད་པ་དེ་མང་པོ་ཅིག་གིས་ད་སེམས་པའི་ནང་ལོགས་ལ་ཨ་ནི་ཅིག་མང་པོ་ཅིག་གིས་ད་འདི་ནང་ལ་དྲི་བ་མང་པོ་ཡོང་གི་རེད་བ། ཨ་འདི་ལ་རྒན་ལགས་ཀྱིས་ད་ལྟ་གསུངས་པ་དེ་ཚོ་མ་རྣམ་པ་ཚོས་ཡག་པོ་ཅིག་གསན་རོགས་གནང་ལ། སྤྱན་སྔ་མཆོད་པ་ལ་གནས་ཚུལ་ཤེས་འདོད་ཡོད་པ་དང་སོ་སོའི་རྒྱུས་མངའ་ལེན་འདོད་ཡོད་པ་ཡིན་ན་ཨ་ནི་སྤྱན་སྔ་མཆོད་པ་སྐོར་ལ་ད་གསལ་ཞིང་གསལ་བ་དེ་ནི་མ་འགྲེལ་བཤད་གནང་གི་རེད། འདི་ལ་དོ་སྣང་གནང་རོགས་གནང་ཟེར་བ་དེ་འདྲས་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་ནི་ད་འདིར་ཕེབས་པའི་ནི་སྐྱབས་གནས་དགེ་འདུན་གྱི་སྡེ་གཙོ་བོར་གྱུར་པའི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་སྐབས་སུ་བབ་པ་ད་དེ་རིང་འདི་ད་འདི་ལོ་གཉིས་པ་དེ་ཆགས་ཀྱི་ཡོད་རེད་བ། སྤྱན་སྔ་མཆོད་པ། སྤྱན་སྔ་མཆོད་པ་འདི་ད་འདི་བཞེངས་པ་གཅིག་པུ་མིན་པ་བྱས་མི་མང་ཚོ་གི་ངོས་ནས་ཡང་འདི་ལ་ཡང་ད་སྤྱན་སྔ་མཆོད་པའི་གི་དོན་དག་འདི་ཧ་གོ་བ་ཡིན་ན་ཨ་ནི་འདི་ཡག་པོ་འདུག་ཟེར་ང་རང་སེམས་ནང་དེ་འདྲ་ཅིག་འཁོར་སོང་རེད་བ། དེ་འདྲ་སོང་ཙང་ལོ་སྔ་མའི་སྐབས་ནས་ཡང་ད་འདི་ཨ་ནི་ཚོགས་གཙོ་ལ་ཞུས་བྱས་འདི་ངོ་སྤྲོད་ཅིག་བྱེད་ཀྱི་ང་དུས་ཚོད་ཅིག་སྤྲད་རོགས་གྱིས་ལབ་ཡིན། གང་ཡིན་ཟེར་ན་རྒྱལ་བ་དོན་གྱི་བདག་པོས་ག་རེ་གསུངས་དགོས་ཟེར་ན་དུས་དང་རྣམ་པ་ཀུན་ཏུ་ཡ་ད་དེང་སང་གི་དུས་ཚོད་འདི་དུས་རབས་21པའི་ནང་ལ་འགྲོ་སྡོད་པའི་སྐབས་ལ་ཡ། ཨ་ནི་ང་རང་ཚོ་གི་མི་རིགས་འདི་ཨ་ནི་དུས་རབས་21པའི་གི་ནང་པ་ཟེར་དུས་ཨ་ནི་ཅིག་ག་རེ་ཡིན་ན་རྒྱུ་མཚན་དང་ཨ་ནི་ཅིག་ཆོས་དང་གང་བྱེད་པ་ཡིན་ན་དོན་དག་དེ་ཧ་གོ་བའི་ཐོག་ནས་བྱས་པ་མ་གཏོགས་ཅིག་གི་ཨ་ནི་སྔོན་མ་གི་གཞིར་བཟུང་གི་ད་དབང་རྟུལ་དད་པའི་རྗེས་འབྲང་ཟེར་ཞུ་ར། དེའི་གི་རྗེས་སུ་མ་འགྲོ་བ་བཞིན་ད་དབང་ལྡན་ཆོས་ཀྱི་རྗེས་འབྲང་རྗེས་སུ་འབྲང་ཡས་ཀྱི་དེ་ལ་ཡང་བཀའ་སློབ་རབ་དང་རིམ་པ་སྤེལ་བ་གཞིར་བཟུང་གི་འདི་ལ་བརྟེན་ནས་ངེད་ཀྱིས་ད་འབད་བརྩོན་བྱེད་བྱས་ང་རང་སྤྱི་ཚོགས་དེ་འདྲའི་སྐད་ཆ་བཤད་མཁན་དང་མི་ཚོགས་དཀྱིལ་ལ་འགྲོ་མཁན་དེ་ནི་མ་རེད་དེ། ཡིན་ན་ཡང་ད་རྒྱལ་བ་དོན་གྱི་བདག་པོའི་གི་བཀའ་སློབ་དེ་སྙིང་ལ་བཅངས་ནས་ད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུས་ན་བསམ་སོང་། འདི་གི་ལོ་རྒྱུས་ཀྱི་རིམ་པ་དེ་ད་ན་ནིང་ག་ལ་ཅུང་ཟད་ཞུས་ཚར་བ། ད་ད་ལན་སྤྱི་བཏང་གི་ད་ཆོ་འཕྲུལ་རྗེས་དྲན་ཞུ་ཡས་འདི་ད་སྤྱི་བཏང་གི་ད་སྟོན་པ་ཐུབ་པའི་དབང་པོ་གིས་ད་ཆོ་འཕྲུལ་མཛད་ཚར་བའི་རྗེས་ལ་གཞི་ནས་ད་དུས་ད་ལོ་2000ནས་ད་ལྟ་བར་དུ་ལོ་ཆ་ཆེན་དུ་ག་ས་ག་ལ་ཞུས་བསྡད་ཀྱི་ཡོད་རེད་བ། ད་འདི་ནི་དམིགས་བསལ་གྱི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ད་སྤྱི་ལོ་དུས་རབས་དེ་བཞིན་14པ། 14པའི་འགོ་སྟོད་ད་ལོ་གྲངས་བརྩིས་ན་ད་1409འི་ལོ་ལ་ཡ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དེ་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ད་ང་ཚོ་རྒྱ་གར་རང་ནས་ཀྱི་གདན་འདྲེན་ཞུས་བཞག་པའི་གི་ཨ་ནི་ད་ད་ལྟའི་སྐབས་ལ་ཇོ་བོ་ཟེར་བ་ར་ཇོ་བོ་ཤཱཀྱ་མུ་ནེ་དང་ཇོ་བོ་མི་བསྐྱོད་རྡོ་རྗེ། སྐབས་དེ་དུས་སྐབས་ལ་ཡ་ད་ཇོ་བོ་ཟེར་ཐ་སྙད་དེ་ཡོད་མ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་དེ་དུས་གདན་འདྲེན་ཞུས་རེད་བ། ད་དེའི་རྗེས་ལ་ཡ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་དགག་བྱ་དགོས་པ་ཆེན་པོ་ཅིག་གཟིགས་ནས། དེ་ག་རེ་རེད་ཟེར་ན་ཨ་ནི་འདི་བཤད་སྲོལ་ལ་ག་རེ་ཡོད་ཟེར་ན་ད་མ་འོངས་པ་ན་ཨ་ནི་སྐུ་འདི་ཉིད་ཨ་ནི་ཀླུ་ཡུལ་ལ་ཨ་ནི་ད་གདན་འདྲེན་ཞུས་སོང་ཙང་དེ་ཨ་ནི་དུས་ཚོད་དེ་བསྲིང་ཡས་ཀྱི་ཆེད་དུ་ལོངས་སྐུའི་རྣམ་པ་ལ་ཕར་བསྒྱུར་བ། དཔེར་ན་ད་ལྟ་འདིའི་སྐུ་འདི་སྔོན་མ་ཡིན་ན་རྒྱ་གར་ལ་བཞེངས་བཞག་པའི་སྐབས་ལ་ཀླུ་འདི་མཆོག་གི་སྤྲུལ་སྐུའི་རྣམ་པ་ཟེར་བ་རེད། མཆོག་གི་སྤྲུལ་སྐུའི་རྣམ་པ་ཟེར་ན་ད་དགེ་སློང་གི་རྟེན་ཅན་རྣམ་པ་ནམ་རྒྱུན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་བཞེངས་ཡས་སྐབས་ལ་ནམ་ག་སོགས་ཀྱི་འདི་རབ་ཏུ་བྱུང་ཡས་ཀྱི་ན་བཟའ་མཆོད་གནས་འདུག་ཟེར་ཡོད་རེད་བ། དེ་ལས་མཆོག་གི་སྤྲུལ་སྐུའི་རྣམ་པ་འདི་ཨ་ནི་ལོངས་སྐུ་གི་རྣམ་པར་གྱུར་ཟེར་ཙམ་པ་དེ་ལ་ཡ་ད་ལོངས་སྐུ་ལ་ངེས་པ་ལྔ་ཞེས་ནས་ད་མཚན་དང་དཔེ་བྱད་འདི་སྤྲད་ཡོད་རེད་བ། དེ་ཡིན་ཙང་དབུ་རྒྱན་འདི་དེ་གི་གསོལ། ཨ་ནི་ཡ་དུས་ངེས་པ་འཁོར་བ་ཉིད་ཇི་སྲིད་མ་སྟོངས་བར་དུ་ཞུ་ཡས་ཀྱི་དེ་གི་ཨ་ནི་རྟེན་འབྲེལ་གྱི་ཆེད་དུ་ཡ་ད་ཀླུ་ཡུལ་ལ་གདན་འདྲེན་ཞུ་ཡས་དེ་དུས་ཚོད་པ་བསྲིངས་པ་ཞེས་བསྲིངས་པ་ཟེར་ན་རྒྱང་རིང་དུ་བཏང་ཡས་ཆེད་དུ་ལ་ཨ་ནི་དབུ་རྒྱན་སྒྲོན་ཏེ་ཨ་ནི་ལོངས་སྐུའི་རྣམ་པར་དུས་སུ་གྱུར་བ་ཡོད་རེད་བ། ད་དེའི་རྒྱུ་བཅས་ལ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་བཞེས་ནས་ཨ་ནི་རྗེས་དྲན་ཞུས། ཞུས་པའི་སྐབས་ལ་ཡ་ད་ཅིག་མཆོད་པ་དེ་གའི་དཔེ་ཧ་ཅང་གི་རྒྱ་ཆེན་པོ་བརྒྱབ། ད་བོད་རང་ཡིན་ན་ཆ་བཞག་པ་ན་ཚེས་པ་15ཉིན་མོ་དེ་ལ་ཡ་ད་ད་ལྟ་ང་ཚོ་དེ་ལ་ད་ཐོག་ཕིཊ་7ཙམ་མ་ཡོད་མ་རེད། སྔར་བོད་ལ་མཆོད་པ་དེ་བཤམས་པའི་སྐབས་ལ་ཧ་ལམ་ཐོག་ས་4ལྷག་ཙམ་ཡོད་རེད། ཆེ་ཆུང་གི་ཚད་དེ། ད་དེ་འདྲས་ཀྱི་བཤམས་ཏེ་འདིའི་མིང་ལ་15མཆོད་པ་ཟེར། ད་15མཆོད་པ་ཟེར་15འདི་བོད་ཟླ་དང་པོའི་ཚེས་པ་15། བོད་ཟླ་དང་པོའི་ཚེས་པ་15དེ་ལ་བཤམས་དགོས་ཏེ་ཁ་སང་སྔར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་སྟེགས་ཀྱི་སྟོན་པ་དྲུག་ལ་ཡང་ཆོ་འཕྲུལ་མཛད་ཀྱི་དུས་ཚོད་འདི་བོད་ཟླ་དང་པོའི་ཚེས་པ་1ནས་15འི་བར་ལ་ཡང་ཨ་ནི་ཆོ་འཕྲུལ་མཛད་རེད་བ། ད་1ནས་15འི་བར་ལ་ཆོ་འཕྲུལ་མཛད་ནས་ད་དུས་ཆེན་མཐའ་མ་དེ་15ཟེར་15དེ་ལ་ཡང་ད་མར་གྱི་མར་ཚོན་འདི་ད་ཉི་མ་ཆ་ཆེན་དུ་བཞག་པ་ཡིན་ན་ཁོ་ཞུ་འགྲོ་གི་རེད་བ། ཉི་མ་མཐའ་མ་དེ་ལ་ཡ་ཨ་ནི་ཕ་གི་15འི་ཉིན་མོ་དེ་ལ་ད་མར་ཚོན་གྱི་མཆོད་པ་དེ་ཚང་མ་ཕྱི་ལོགས་ལ་སྒྲིག་དགོས་རེད། ལྷ་སའི་བར་སྐོར་ཡོད་ལ་བཞག་དགོས་ལ། ད་དེའི་ མཆོད་པ་དེ་ལ་ཡང་ཨ་ནི་ཆེ་བརྩེགས་བཞག་ན་ཐོག་བརྩེགས་བཞི་དེ་གའི་མར་གྱི་བཞག་ནི་ཨ་ནི་དེ་ཉིན་གུང་རྒྱབ་ནས་བཞག་ཨ་ནི་མཇལ་ཁ་དེ་ཨ་ནི་དགོང་དག་ཆུ་ཚོད་4་པ་ནས་ཨ་ནི་མཇལ་ཁ་བཏང་འདུག་ཞེས་དུས་ཚོད་ཡོད་རེད། དེ་འདྲ་སོང་ཙང་ད་འདི་སྤྱན་སྔ་མཆོད་པ་ཟེར་ཡས་ཀྱི་དོན་དག་དེ་འདི་རེད་བ། ད་སྤྱིར་བཏང་མཆོད་པ་ཟེར་དེ་རྒྱལ་བ་དགྱེས་པ་དང་རྒྱལ་བ་ཐུགས་མཉེས་པ་ལ་མཆོད་པ་ཟེར། རྒྱ་གར་སྐད་ཡིན་ན་པུ་ཛ་ཟེར་རེད་བ། ད་ང་ཚོ་དངོས་གཞིའི་མཆོད་པ་ཕུལ་བའི་སྐབས་ལ་པར་ཏི་ཙ་ཟེར་མ་གཏོགས་དངོས་གནས་ཀྱི་དོན་དག་ཚིག་ངོ་མ་ལ་བསྒྱུར་ན་པུ་ཛ་རྒྱག་ད་ང་ཚོ་དེང་སང་གི་སྐད་ལ་ཡིན་ན་པུ་ཇ་པུ་ཇ་ཟེར། ཛ་ཟེར་དེ་ཚིག་དེ་དག་གི་མི་འདུག་ཨ། རྒྱ་གར་གྱི་དེ་ལ་ཛ་ཟེར་ལབ་གི་མི་འདུག་པུ་ཇ་ཟེར་གི་འདུག་འོ་དེ་འདྲ་རེད། ད་འདི་ནས། མཆོད་པ་འདི་གི་དངོས་གཞི་གི་དེ་ངོ་སྤྲོད་ཞུས་པ་ཡིན་ན་རེད་བ། མཆོད་པ་འདི་ད་ལྟ་འདི་ལ་ཀོབ་ཏྲ་ལྔ་ཡོད་རེད། ང་ཚོ་འདི་མཆོད་པ་འདིའི་མིང་ལ་ཀོབ་ཏྲ་ཟེར་གྱི་རེད། གང་ཡིན་ཟེར་ན་བོད་ལ་ང་ཚོ་མཆོད་པ་བཞེངས་པའི་སྐབས་ལ་འདི་འདྲའི་གི་ཤིང་དང་ཨ་ནི་ལྕགས་ཤོག་དང་འདི་འདྲའི་ལེབ་ལེབ་རྒྱ་ཆེན་པོ་ཡོད་མ་རེད་བ། མེད་པའི་སྐབས་ལ་མཆོད་པའི་གི་དབྱིབས་དེ་དང་པོ་ཤིང་གི་ག་རེ་ཟེར་བ་དེ་རྒྱུག་པ་གི་བཟོ་ལྟ་ག་རེ་དབྱིབས་ག་རེ་བཟོས་ནས་བསྡུས་སོང་། དེ་ལ་ཡང་ཀོ་བ་རློན་པ་ཅིག་ཕར་སྦྱར་བྱས་ཨ་ནི་ཕར་བཏང་། ཨ་ནི་དེའི་ཀོ་བ་དེ་སྐམ་སོང་ན་ཨ་ནི་དེའི་སྒང་ལ་རི་མོ་དེ་བྲིས། ཨ་ནི་གཞི་ནས་ཨ་ནི་མེ་ཏོག་དེ་གི་ཕར་སྦྱར་གྱི་རེད། དེ་འདྲ་སོང་ཙང་མཆོད་པའི་གི་མིང་དེ་ལ་ཀོབ་ཏྲ་ཟེར་གྱི་རེད། མིང་དེ། ད་རྒྱ་གར་གསར་དུ་སླེབས་དུས་ཙམ་པ་དེ་ཀོབ་ཏྲ་དེ་བེད་སྤྱོད་མེད་པ་ཅིག་ཐོག་མ་དཱ་ལ་ཧོ་སི་དང་དེ་ག་ལ་ཡང་ལྕགས་ཤོག་གིས་བཞེངས་ཀྱི་རེད། སྟབས་བདེ་བོ་བྱས་རེད་བ། ལྕགས་ཤོག་བཞེངས། ཕྱིས་སུ་དེང་སང་ད་ཡར་རྒྱས་འགྲོ་དུས་ཙམ་པ་པ་ལའི་ཝུཌ་གིས་བཞེངས་ཀྱི་ཡོད་རེད་བ། འདུག་ཟེར། མཆོད་པའི་མིང་དེ་ལ་ཀོབ་ཏྲ་ཟེར་གྱི་རེད། ད་དཔེ་ཀྱི་མཆོད་པ་དེ་ལ་མཆོད་པ་ལྔ་ཚར་ཟེར་གྱི་རེད་བ། ལྔ་ཐམ་པ་འདུག་བ། མཆོད་པ་ལྔ་ཚར་ཞིག་འདུག་བ། ད་མཆོད་པ་དེའི་ཀོབ་ཏྲ་དེ་ལྔ་ཚར་དེ་གི་ངའི་མཆོད་པའི་གི་རྣམ་པ་ཡིན་པ་ལ་དོན་ལ་བསམ་བློ་བཏང་པ་ན་ངོ་བོ་དེ་ཤིང་སྡོང་གི་རྣམ་པ་རེད། ཤིང་གི་སྡོང་པོ། ང་རང་ཚོ་ནམ་རྒྱུན་ཚོགས་ཞིང་གསལ་འདེབས་པའི་སྐབས་ལ་ཡང་ཤིང་སྡོང་རྗེས་ལ་ཡང་དཔེར་ན་བླ་མ་མཆོད་པའི་ནང་ཡོད་ལ། ལོ་མ་མེ་ཏོག་འབྲས་བུ་ཡོངས་རྫོགས་འདོད་དགུའི་དཔག་བསམ་ལྗོན་པའི་རྩེ་ལ་ཨ་ནི་འདབ་མ་11་ཞེས་ནས་དེ་ལ་ཡང་ད་ཡི་དམ་དང་འདུག་སེ་མ་ག་རེ་ཟེར་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཚོ་འདུག་སེ་མ་གསལ་བཏབ་དགོས་ར། དེ་ནང་བཞིན་དེ་ཤིང་སྡོང་གི་རྣམ་པ་ཅིག་རེད། ཤིང་གི་སྡོང་པོ་ཅིག་དཔེར་ན་ནུབ་ཕྱོགས་ཀྱི་རིག་གཞུང་ནང་ལ་family tree་ཟེར་གྱི་འདུག །family tree་ཤིང་སྡོང་ཅིག་ལ་བཀོད་ནས་སྤོ་བོ་རྨོ་མོ་དེ་གི་རྩ་བ་ལ་བཞག་དེའི་སྡོང་པོ་ལྟེ་བ་དེ་ལ་ཨ་ནི་པཱ་ལགས་ཨ་མ་ལགས་དེ་བཞག་ཨ་ནི་དེ་གི་ཨ་ནི་ཡལ་ག་དེ་ག་ལ་བུ་བུ་མོ། དེའི་ཡལ་ག་ཐ་མ་ཐ་མ་དེ་ག་ལ་ཨ་ནི་ཚ་བོ་ཚ་མོ་འདུག་བཞག་ར། དེ་ནང་བཞིན་གྱི་ད་ལྟ་དེ་གི་མཆོད་པ་དེ་གི་རྣམ་པ་དེ་འདུག་སེ་ཡོད་དེ་ངོ་བོ་དེ་ཤིང་སྡོང་གི་རྣམ་པ་བྱས། ཤིང་གི་སྡོང་པོ་དེ་ལ་ཡང་ཨ་ནི་ལོ་མ་དེ་གི་རྒྱས་འདི་བཞེངས་ཀྱི་ཡོད་རེད། ད་འདི་གི་མཆོད་པ་འདི་གི་སྡོང་པོ་འདི་ལ་ཡང་རྩ་བ་འདི་ལ་ག་རེ་བཞག་པ་ཟེར་ན་ང་ཚོ་གི་ནང་ལོགས་རི་མོ་འདི་གི་གལ་ཆེ་ཤོས་འདི་ད་ང་རང་ཚོ་གི་རྗེས་དྲན་ཞུ་ཡས་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དེ་ག་ལ་རྗེས་དྲན་ཞུ་གི་ཡོད་རེད་བ། དེ་འདྲ་སོང་ཙང་མཛད་པ་རྗེས་དྲན་ཞུ་དུས་ཙམ་པ་འདི་ནང་གལ་ཆེ་ཤོས་ཀྱི་སྟོན་པའི་མཛད་པ་གང་ཡང་རུང་བ་ཞིག་འདི་ནང་ལ་ཡང་བཀོད་བྱས་ཨ་ནི་ང་ཚོས་མཆོད་པ་དེ་བཞེངས་ཀྱི་ཡོད་རེད། དཔེར་ན་བསྟན་པའི་མཛོད་ཆེན་མཆོད་པ་རྒྱ་ཆེན་པོ་འདྲ་བ་ཡིན་ན་ཨ་ནི་མཛད་པ་12་དེ་འདྲ་བཞེངས་ཡ་ཡོད་རེད། ད་ད་ལྟ་འདི་ལ་ཆུང་ཆུང་སོང་ཙང་ཨ་ནི་མཛད་པ་གཅིག་ཙམ་མ་གཏོགས་ཡོད་མ་རེད། གཞན་ནམ་རྒྱུན་ཡིན་ན་མཛད་པ་འདྲ་མི་འདྲ་གླིང་གི་དཔེར་ན་མཛད་ཆེན་12། ད་ག་ནང་བཞིན་གྱི་སྟོན་པའི་གི་སྐུ་ཚེ་གང་ཚང་གི་མཛད་པ་བཞག་ན་མཛད་པ་150་ཙམ་ཡོད་རེད། ད་ག་ནང་བཞིན་གྱི་ད་ར་ཞོལ་གྱི་ཨ་ནི་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཡང་སྐྱེས་རབས་34་པ་སྐུ་ཚེ་སྔ་མ་དང་དེ་གའི་དེ་ལས་རྒྱས་པ་བྱེད་ཀྱི་ན་ཨ་ནི་མཛད་བརྒྱ་དཔག་བསམ་འཁྲི་ཤིང་དེ་ལ་ཡལ་འདབ་110། 110་མ་རེད། 108། རྒྱལ་བའི་དབང་པོ་གི་ཡབ་སྲས་གཉིས་ཀྱིས་བྱས་འདུག་དེ་ནས་ཀྱི་མཛད་པ་རེ་རེ་ཚུར་བཏོན་བྱས་གང་ཡང་རུང་བ་ཞིག་བསྟན་འདི་ནང་བཀོད་ནས་བཞེངས་ཀྱི་རེད། ད་ལན་འདི་ནང་ལ་ཡང་ད་ང་ཚོས་ངེད་ཀྱི་གལ་ཆེ་ཤོས་དེ་ག་རེ་དེ་མཛད་པ་དེ་བཀོད་ཡོད་ཞུས་པ་ཡིན་ན། སྟོན་པས་ཀྱིས་ད་ཆོས་གསུངས་པའི་ནང་ནས་ཆོས་ཀྱི་སྙིང་པོ་དེ་ག་དུས་གསུངས་པ་ཟེར་ན། ཆོས་ཀྱི་སྙིང་པོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་མཛད་པ་གཉིས་པའི་ཆོས་འཁོར་གཉིས་པའི་ནང་ལ་ཡོད། ཆོས་ཀྱི་འཁོར་ལོ་གཉིས་པའི་ཆོས་འཁོར་གཉིས་པའི་གི་མཛད་པ་འདི་ནང་བཀོད་བཞག་ཡོད། ད་ཆོས་འཁོར་གཉིས་པའི་འདི་ནང་མཛད་པ་འདི་ལ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ཟེར་ན། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པ་རེད་བ། དེ་དང་འབྲེལ་བའི་ཐོག་ནས་འདི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཧ་ཅང་གི་གཏིང་ཟབ་པོ་ཡིན་ཙང་འདི་ཕར་འགྲེལ་མཁན་ཕར་འགྲེལ་ང་རང་ཚོ་ལ་ཡ་ད་བློ་དམན་པ་རྣམས་ལ་ཕར་འགྲེལ་པ་འགྲེལ་མཁན་དེ་བྱམས་འཇམ་དབྱངས་གཉིས་དེ་རེད་བ། ཨ་ནི་ཟབ་པ་དང་རྒྱ་ཆེ་བའི་གཉིས་འདུག་ཟེར་དེ་རྗེས་སུ་བཀོད་བཞག་ཡོད། བྱས་ཙང་ད་ད་ལྟ་འདིའི་ནང་ལ་ཡ་གཙོ་བོ་འདི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འདི་ག་རེ་ཟེར་བ་ད་མཛད་རྣམ་འདི་སྙིང་པོ་གཙོ་དགོས་ཡིན་གྱི་འདི་ང་རང་ཚོ་གི་འདི་ཆོས་ཀྱི་སྙིང་པོ་གང་འདྲས་ཅིག་བྱེད་པ་ཡིན་ན་གང་འདྲས་ཅིག་བྱེད་པ་ཡིན་ན་རྩ་བ་འདི་ཐུག་ས་འདི་ཨ་ནི་ང་ཚོ་འདི་ཉོན་མོངས་པ་དེ་མེད་པ་བཟོ་དགོས་ར། ཉོན་མོངས་པ་མེད་པ་བཟོ་ཡས་ཀྱི་སྙིང་པོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་འདི་ག་རེ་གསུངས་ཟེར་ན། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་འདི་ད་ག་འདི་གི་གསུངས་རེད། འདི་མ་གཏོགས་གཞན་དག་ཅིག་གིས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དཔེར་ན་རྗེ་རིན་པོ་ཆེ་གིས་ལམ་གཙོའི་ནང་གསུངས་འདུག་ཨ་ནི་ག་རེ་ཟ། སྟོང་ཉིད་ག་རེ་ཟ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་པར་བྱེད། བྱས་ཙང་གནས་ལུགས་རྟོགས་པའི་ཤེས་རབ་ཟེར་བསམ་པ་ཡུམ་ཆེན་མོ་སྟོང་པ་ཉིད་འདི་བྱ། དེ་འདྲ་ཡོད་ཤེས་རབ་དེ་མེད་པ་ཡིན་ན་ ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ཇི་ཙམ་གོམས་པ་བྱས་ན་འཁོར་བའི་རྩ་བ་དེ་མེད་པ་བཟོ་ཐུབ་མ་རེད། འོ་ན་དེ་བཟོ་ཡས་ལ་ག་རེ་གིས་བཟོ་དགོས་ཟེར་ན། ཨ་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཟེར་བ་དེ་སྟོང་པ་ཉིད་རེད་བ། འདི་གིས་མེད་པ་བཟོ་གི་རེད་བ། དེ་སོང་ཙང་ང་ད་འདི་འདི་ནང་ལ་གལ་ཆེ་ཤོས་འདི་ད་སྟོང་པ་ཉིད་ཀྱི་འདི་དུ་སུ་བཀོད་བྱས་ཨ་ནི་ག་ཟེར་དགོས་རེད། མཛད་པ་གཉིས་པ་ཆོས་འཁོར་གཉིས་པ་དེ་དུ་སུ་བཀོད་བྱས། དཔེར་ན། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་སྟོང་པ་ཉིད་ཀྱི་དོན་འདི་གིས་མ་གསུངས་དུས་ཙམ་པ་སྙིང་རྗེ་མོ་ཞེ་གསུངས་པ་རེད། ད་ལྟ་ང་རང་ཚོ་ད་ལྟ་འདི་འདི་སྔོན་ལ་བགྲོ་གླེང་ཞིག་གནང་གི་འདུག་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ཙམ་པ་མང་ཆེ་བགྲོ་གླེང་ནང་ལ་གསུངས་པ་རེད། དཔེར་ན་མདོ་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་པ་ཡིན་ན། བཅོམ་ལྡན་འདས་རང་ཉིད་ཨ་ནི་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ནི་ཏིང་ངེ་འཛིན་ལ་སྒོམ་བརྒྱབ་ནས་བཞུགས། དེའི་གི་བྱིན་གྱིས་བརླབས་པའི་མཐུ་ལས། ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཨ་ནི་ག་རེ་ཟེར་ཤཱ་རིའི་བུ་གཉིས་དྲི་བ་དྲིས་ནས་བྱས། དྲི་བ་དྲིས་ནས་དེ་ཤཱ་རིའི་བུ་གིས་བྱས། ཨ་ནི་དྲི་བ་དྲིས་ས་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་དྲི་བ་དྲིས་རོ། འདུག་བྱས་ནས་ད་ད་ལྟ་ང་རང་ཚོ་བགྲོ་གླེང་བཅོམ་ལྡན་འདས་ཀྱིས་ད་ཆོས་གང་མང་ཆེ་དེ་ཧ་ལམ་དྲི་བ་དྲིས་ནས་རེད། ད་ག་ནང་བཞིན་འདི་ལས་རྒྱས་པ་ཞིག་ཡིན་ན་ཧ་ལམ་ད། ཡུམ་སྲས་17་བཞག་ཡོད་རེད་བ། དཔེར་ན་ཡུམ་ཆེན་མོ་དྲུག་དང་སྲས་11་བཞག་ཡོད་རེད། དེའི་ནང་ནས་ད་ང་རང་ཚོ་ཧ་གོ་ཡ་ལ་ད་མདོ་ཤེས་རབ་སྙིང་པོ་དེ་སྟབས་བདེ་ཤོས་རེད། དེ་ལ་ཡང་ད་ང་ཚོ་ཁྱིམ་ཚང་སོ་སོའི་ནང་ལ་ཡང་དུས་རྒྱུན་ཨ་ནི་དཔེ་སངས་རྒྱས་ཀྱི་ཨ་ནི་བྱིན་རླབས་ཞུ་ཡ་ལ་ཡང་ཨ་ནི་8000་པ་དེ་ནང་ལ་བཞག་གི་ཡོད་རེད་བ། ད་8000་པ་མང་པོ་ཀློག་གི་འདུག་བ། ད་8000་པ་ར་ཅིག་ཆ་བཞག་པ་ནི་8000་པའི་ནང་ལ་འགོ་བཙུགས་ནས་ད་འགོ་དེ་ལ་འགོ་ཐ་མ་ཐ་མ་དེ་གླེང་གཞི་དེ་རེད། ད་གླེང་གཞི་དེ་ག་བ་གསུངས་ཡོད་མེད་ད་སུ་དང་སུ་ཡོད་མེད་གླེང་གཞི་དེ་རེད་བ། དེ་ནས་མར་འགོ་བཙུགས་ཙམ་པ་མ་གིའི་ལེའུ་32་ཀྱི་ནང་ནས་རྟག་ཏུ་ངུ་ཡི་ལེའུ་དང་། མཆོད་པ་གི་ལེའུ་གཉིས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་ག་འདྲས་བསྟན་དགོས་མིན་དགེ་བའི་བཤེས་གཉེན་གྱི་ལེའུ་རེད། དེ་མ་ཡིན་པའི་གི་ལེའུ་ཡོངས་སུ་རྫོགས་པ་དེ་དྲི་བ་དྲིས་ལན་རྐྱང་རྐྱང་རེད། འགོ་བཙུགས་ནས་སུ་ལམ་སང་དྲི་བ་འགོ་བཙུགས་རེད་རོ། ད་ང་འདི་གཅིག་པུ་ཚིག་མ་རེད། བ་ད་ང་རང་ཚོ་འདི་དགེ་བའི་བཤེས་གཉེན་དཔག་ཏུ་མེད་པ་འདི་ཕེབས་འདུག་བ། ཁོ་རང་ཚོ་གི་སློབ་སྦྱོང་གནང་ས་འདི་ཕ་གིའི་གདན་ས་སློབ་སྦྱོང་གནང་ས་ཚང་མ་དྲི་བ་དྲིས་ལན་ཤ་སྟག་རེད་རོ་རྒན་ལགས། སྲིད་དང་ཚང་མ་དྲི་བ་དཔེར་ན། སློབ་སྦྱོང་འདི་གི་བྱས་འདི་གི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་འདི་ལ་ཡང་སློབ་སྦྱོང་བྱེད་ཀྱི་རེད། དེ་འདྲ་ལྟེ་བ་འདི་དཔེར་ན་ཕར་ཕྱིན་དང་དབུ་མ་གཉིས་ལ་འགོ་བཙུགས་དགོས་ར། དེའི་ནང་ནས་ཕར་ཕྱིན་ཟེར་དེ་ལ་ཡང་འཛིན་གྲྭའི་མིང་སྐོར་ལ་ཕར་ཕྱིན་འཛིན་གྲྭ་ཟེར་གྱི་རེད། དེ་ཚང་མ་དྲི་བ་དྲིས་ལན་དྲི་བ་དྲིས་ལན་བྱས་ནས་རྩོད་པ་དང་དམ་བཅའ་གཉིས་བྱ་གི་འདུག་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་ཆོས་གསུང་སྟངས་དེ་དང་ད་ལྟའི་གི་ང་ཚོ་བོད་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་གདན་ས་ཁག་གི་སློབ་སྦྱོང་བྱེད་སྟངས་གཉིས་གཅིག་མཚུངས་གཅིག་པ་གཅིག་རྐྱང་། ད་དུང་འདི་ལ་ཡང་བོད་པའི་གི་རིག་པ་ལྟར་ནས་ཕྱྭ་པ་ཡབ་སྲས་ཀྱི་ཕྱྭ་པ་ཆོས་པའི་སེང་གེ་གི་མེ་ཨ་ནི་ལུས་ཀྱི་རྣམ་འགྱུར་འདི་ཨ་ནི་ཡར་ལངས་བྱས་ཨ་ནི་རྟགས་གསལ་བཏང་ཡ་ཡོད་ཟེར་བ་དེ་གཟུགས་པོ་ལ་ཡང་ཕན་པ་ཨ་ནི་ཡང་གཅིག་གྲུང་ཤ་དོད་པོ་ཡོང་ཡ་དེ་ཁྱད་པར་ཡོང་གི་འདུག་བ། གཞན་ཆོས་བྱེད་སྟངས་དང་སངས་རྒྱས་བཅོམ་ལྡན་འདས་གསུང་སྟངས་འདི་དེ་འདྲ་དཔེ་གཉིས་སུ་མེད་པ་ཡག་པོ་ཞེ་པོ་འདུག་འགྲོ་དེ་རེད། བྱས་ཙང་ཨ་ནི་དཔེར་ན། བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་ཨ་ནི་དཔེ་མང་ཆེ་གིས་དྲི་བ་དྲིས་ལན་བྱས་ནས་ཨ་ནི་སྟོང་པ་ཉིད་དེ་ག་འདྲ་རེད། དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་ར་ཞིག་ན་ཨ་ནི་བཅོམ་ལྡན་འདས་ལ་དྲི་བ་དྲིས། ད་ཨ་ནི་དཔེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སྟོང་པ་ཉིད་ཀྱི་དོན་དག་ག་འདྲས་སེ་སུ་ལ་དྲི་དགོས་རེད་ཟེར་ནས་ཨ་ནི་འཕགས་པ་རབ་འབྱོར་ལ་དྲི་དགོས་རེད་ཟེར་ནས་ཤཱ་རིའི་བུ་གིས་ལམ་སྟོན་གནང་། གནང་བ་ནང་བཞིན་གྱི་ཨ་ནི་དཔེ་ག་རེ་ཟེར། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དཔེ་ག་རེ་ཟེར་དགོས་རེད། ད་རབ་འབྱོར་ལ་དྲི་བ་རེ་དྲིས། རབ་འབྱོར་གྱིས་ཆོས་ཀྱི་དེ་གཅིག་གསུངས་དུས་ཙམ་པ་ཨ་ནི་དཔེ་ལྷ་ཡི་དབང་པོ་བརྒྱ་བྱིན་དེ་ཧང་སངས་ནས་དཔེ་ཡིད་དཔེ་མངོན་པར་ཞེ་པོ་ཅིག་ཕར་བསྟོད་བྱས་བཅོམ་ལྡན་འདས་མདུན་ལ་བཞུགས་ཡོད་ན་ཡང་ཨ་ནི་དཔེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རབ་འབྱོར་ལ་དཔེ་ཨ་ནི་དཔེ་ཁྱེད་རང་ད་དངོས་གནས་དྲང་གནས་དཔེ་ཆོས་སྟོང་པ་ཉིད་ཀྱི་དོན་གསུང་ཡ་ལ་དཔེ་ཐོགས་པ་མེད་པ་རེད་ཤག་དཔེ་ནམ་མཁའ་ལ་མདའ་གཞུས་པ་ཡིན་ན་ཐོགས་པ་མེད་པ་ནང་བཞིན་ཁྱེད་འདི་འདྲ་རེད་ཤག་ད་འདི་འདྲ་ཞུས་ཚར་བའི་རྗེས་ལ་ཡང་དེ་ནས་ཡང་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ལམ་སང་བཅོམ་ལྡན་འདས་ལ་ཡང་ཞུས་ནས་དེ་ངས་འདི་འདྲའི་ལབ་པ་དེ་ཏག་ཏག་རེད་པས་ཡང་ཞུས་ནས། ཨ་ནི་བཅོམ་ལྡན་འདས་ཀྱིས་ཁྱེད་རང་ལ་ལྐོག་ལྐོག་ཞིག་ག་ཁྱེད་རང་གསུངས་པ་དེ་དེ་བཞིན་ད་ག་རང་རེད་གསུངས་པ་རེད། བྱས་ཙང་ང་ཚོས་ད་ལྟ་དེ་གལ་ཆེ་ཤོས་དེ་ང་ཚོས་ཀྱི་གཏོར་མ་དེ་སྙིང་རྗེ་མོ་ར་ཞིག་མཐོང་དགོས་རེད་དེ། དོན་དག་ངོ་མ་དེ་གཙོ་བོ་དེ་ག་རེ་སྟོན་དགོས་ཟེར་ན། ང་ཚོས་ཀྱི་སེམས་རྒྱུད་འདུལ་བའི་ཐབས་ལམ་ང་རང་ཚོ་གི་ད་ཆོས་ཕྱོགས་ཀྱི་བྱ་བ་ག་འདྲས་བྱས་ན་ད་ག་འདྲས་བྱས་ན་བབས་ས་དེ་ཉོན་མོངས་མེད་པ་བཟོ་ཡ་ལ་བབས་དགོས་རོ། དེ་འདྲས་རེད། བྱས་ཙང་དེ་ནས་ཁྱེད་ད་ལྟ་ཆོས་འཁོར་གཉིས་པ་བཀོད་དགོས་རྒྱུ་མཚན་དེ་དེ་ལ་བྱེད་ཀྱི་ཡོད། དཔེར་ན་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་དཔེར་ན་ཡོངས་སུ་གཏད་པའི་ལེའུ་ཟེར་དུས་ཙམ་པ་བཤེས་སྤྲིང་བདག་པོ་ག་འདྲས་རྒྱག་པ་རེད་གསུངས་དུས་ཙམ་པ་བཤེས་སྤྲིང་གིས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ན། ངེད་ཀྱིས་ཁྱེད་རང་ལ་ད་ཆོས་ག་རེ་གང་གནང་བ་ནས་ག་རེ་བྱས་ན་ཡང་ག་ཡེ་ཡོད་མ་རེད། ང་ལ་ཉེས་པ་ག་ཡེ་འགྱུར་གྱི་མ་རེད། ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་འདི་ཁྱེད་རང་བརྗེད་པ་ཡིན་ན་འདི་ང་ལ་ཉེས་པ་ཡོང་གི་རེད། དེ་འདྲའི་དཔེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ང་རང་ཚོ་ད་ལྟ་ང་རང་ཚོ་བོད་པ་ཚོ་གི་ད་རྒྱ་ཆེ་མང་ང་དེ་སྔགས་ལ་ཡང་དོ་སྣང་ཞེ་པོ་ཡོད་རེད། ད་རྡོ་རྗེ་དང་དྲིལ་བུ་དང་ཌ་མ་རུ་སྔགས་དང་ཞེ་པོ་དཀྲོགས་ནས་འདོན་གྱི་ཡོད་རེད་དེ། ཡིན་ན་ཡང་སྟོང་པ་ཉིད་ཟེར་གྱི་དོན་དག་དེ་ཧ་མ་གོ་བ་ཡིན་ན་སྔགས་ཀྱི་དོན་དག་དེ་ཨ་ནི་ཁྱེད་ནས་ཉོན་མོངས་མེད་པ་བཟོ་ཐུབ་ཡ་དགོས་ཡོད་མ་རེད། དཔེར་ན་ང་རང་ཚོ་གི་ད་ལྟ་དཀྲོགས་དེ་གི་དྲིལ་བུ་དེ་དང་རྡོ་རྗེ་དེ་གི་ལ་ད་ལྟ་དྲིལ་བུ་དེ་དེ་སྟོང་པ་ཉིད་ཀྱི་དོན་རེད། སྟོང་པ་ཉིད་ཀྱི་སྒྲ་སྒྲོག་ཡའི་ཆེད་དུ་སྒྲ་ཆེན་པོ་སྒྲོག་ཡ་ཟེར་བ་འདུག་ཟེར་བ་རེད། དཔེར་ན་རྡོ་རྗེ་ར་བཞིན་ན་ཐབས་ཤེས་རེད། བྱས་ཙང་ག་རེ་ཟེར་སངས་རྒྱས་ཀྱི་ད་ཆོས་ཀྱི་སྙིང་པོ་འདི་སྟོང་པ་ཉིད་ལ་འདུག་ཕར་ཐུག་བསྡད་ཞིག་འདུག་རེད། དེ་སོང་ཙང་ངས་དེ་རིང་སྐབས་སུ་བབ་པ་དེ་འདིའི་མཛད་པ་ནང་ནས་གལ་ཆེ་ཤོས་འདི་འཁོར་ལོ་གཉིས་པའི་གི་ཆོས་འཁོར་དེ་འདི་ན་བཀོད། ད་དེ་འདྲ་བའི་ཆོས་འཁོར་གཉིས་པ་དེ་ཧ་ཅང་གི་ཟབ་མོ་སྟོང་པ་ཉིད་དེ་གཏིང་ཟབ་པོ་ཞེ་པོ་ཅིག་ཡིན་ཙང་ད་ང་རང་ཚོ་ཨ་ནི་པའི་གདུལ་བྱ་དེ་གི་དེ་རྟོགས་ཁག་པོ་ཡིན་ཙང་དེ་རྟོགས་ཡ་ལ་ཨ་ནི། རྒྱལ་བ་བྱམས་པ། ཕ་ཆུང་ངེད་ཀྱི་རྒྱལ་བ་བྱམས་པ་རེད། ལག་པ་གཡས་ཀྱི་ཡོད་དོ། རྒྱལ་བ་བྱམས་པས་ཀྱི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་གི་མ། ཨ་ནི་ཁོང་གིས་ཟེར་ནས་འདི་ཡ་ཁོང་གི་བྱམས་ཆོས་སྡེ་ལྔ་དེའི་ནང་ནས་ཨ་ནི་བའི་མངོན་རྟོགས་རྒྱན་སངས་རྒྱས་ཀྱི་ད་ཞུ་སྟོང་པ་ཉིད་ཡུམ་ཆེན་མོ་ཤེས་རབ་ཀྱི་དོན་དག་དེ་མངོན་རྟོགས་རྒྱན་གྱི་མ་འགྲེལ་བ་རྒྱག་ཡོང་གི་རེད། ད་འདི་ནང་ན་མཆོད་པའི་ལེའུ་དང་རྟག་ཏུ་ངུའི་ལེའུ་གླེང་གཞི། དེ་མ་ཡིན་པ་སྤུས་ནས་དེ་མ་ཡིན་པའི་གི་དེ་འགྲེལ་བཤད་ཆ་ཚང་དེ་ལེའུ་སྟོང་ཆ་ཚང་དེ་ཨ་ནི་ག་ཟེར་དགོས་རེད། མངོན་རྟོགས་རྒྱན་གྱི་ཨ་ནི་འགྲེལ་བཤད་དེ་ལེའུ་ཐག་དེ་ལ་རྒྱབ་དགོས་རེད། ཨ་ནི་དེའི་སྟོང་པ་ཉིད་དངོས་སུ་གསུང་ཡས་ཀྱི་དེ་དེ་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་མན་ངག་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས་ནི་དེ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཁོས་སྟོན་ཚར་བ། ཟབ་མོའི་སྟོང་པ་ཉིད་ཀྱི་རིམ་པ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ནི་ད་གཙོ་བོ་རྒྱུ་མཚན་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མའི་གི་ལྟ་བའི་གི་དཔེར་ན་དབུ་མའི་གི་ལམ་གྱི་ཨ་ནི་དེ་ལ་ཡང་ང་ཚོ་ལ་སྤྲད་ཡས་ལ་དབུ་མའི་ལམ་ཨ་ནི་དབུ་མ་ག་ཚོད་རིགས་ཚོགས་དྲུག་དེའི་ནང་ནས་རྩ་བ་ཤེས་རབ་དེ་གཙོ་བོ་རེད་བ། ད་ང་ཚོ་ད་ལྟ་དེ་སློབ་སྦྱོང་བྱེད་དེ་གདན་ས་ཁག་སློབ་སྦྱོང་བྱེད་ཡོད་ག་ལ་དང་པོ་ཉིད་ལ་ཕར་ཕྱིན་དེ་ཆ་ཚང་སྦྱང་། འདི་ཆ་ཚང་གྲུབ་པའི་རྗེས་ལ། ཨ་ནི་དབུ་མའི་གཞུང་སློབ་སྦྱོང་བྱེད་ཀྱི་རེད། ད་དབུ་མའི་གཞུང་གི་ད་ཨ་ནི་པའི་རྩ་བ་ཤེས་རབ་དེ་ཟབ་པོ་ཡིན་ཙང་དེ་ལ་ཡང་འགྲེལ་པ་དེ་ཨ་ནི་ཅན་དར་གྱི་དེ་ཟླ་བ་གྲགས་པའི་གི་ཨ་ནི་དབུ་མ་འཇུག་པ་དང་ད་དབུ་མ་འཇུག་པ་དེ་ཨ་ནི་ད་གདན་ས་ཁག་གཉིས་ཀྱི་གདན་ས་ཁག་དེ་ལ་ཡང་རྒན་ཆུང་གཉིས་ཟེར་ནས་པའི་ནམ་རྒྱུན་ནས་པའི་གསུང་ཡས་ཡིན་ན་ད་ག་རེ་སློབ་སྦྱོང་བྱེད་ས་ཚང་མ་དེ་ལ་བྱེད། དེའི་རྗེས་ལ་ཨ་ནི་གཞི་ནས་ནི་འདུལ་བ་དང་མཛོད་དེ་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། ཚད་མ་དེ་ཨ་ནི་ཞོར་ལ་ཡང་སྦྱང་དགོས་རྒྱུ་འདུག་ཟེར་ནས་ད་རྒན་སློབ་སྦྱོང་བྱེད་འདུག་ཟེར་རེད། འདི་དེ་བྱས། དེ་ནས་འདི་ཕར་ཕྱོགས་ངོས་དེ་ལ་ཡང་འཕགས་པ་སྤྱན་རས་གཟིགས་བྱང་། འཕགས་པ་སྤྱན་རས་གཟིགས་བྱང་དགོས་དེ་རྒྱུ་མཚན་གཉིས་འདྲ་བོ་ཞིག་གཅིག་ནས་དཔེར་ན་མདོ་ཤེས་རབ་སྙིང་པོ་གསུངས་པའི་སྐབས་ལ་ཡང་ཨ་ནི་ཤེས་རབ་སྙིང་པོའི་གི་དྲི་བ་དྲིས་ལན་གྱི་དྲི་བ་དྲི་ས་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས་སོང་ཙང་འཕགས་པ་སྤྱན་རས་གཟིགས་དུ་བཞག་དེ་དང་མཉམ་དུ་ཡང་ད་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ད་བོད་མི་ཡོད་དོ་ཅོག་གི་ལྷ་སྐལ་དེ་འཕགས་མཆོག་སྤྱན་རས་གཟིགས་སོང་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བརྙན་དེ་དུ་ངས་འདི་ནས་བཀོད་བཞག་རོ། དེ་ནས་གཡོན་ངོས་ཀྱི་མཐའ་མ་དེ་རྗེ་བཙུན་སྒྲོལ་མ་རེད། རྗེ་བཙུན་སྒྲོལ་མ་འདི་ད་ང་རང་ཚོ་དངོས་གྲུབ་ཀྱི་ལྷ་རེད་ད། དམིགས་བསལ་གྱིས་ད་ང་རང་ཚོ་འདིའི་ནང་ལ་ལྷ་སྐུ་དེ་ཅིག་ཡོད་རེད། བཅུ་ཕྲག་གཅིག་ཡོད་རེད་བ། བཅུའི་ནང་ནས་ཨ་ནི་བརྒྱ་ཆ་དེ་ཆ་ཚང་དེ་བརྒྱ་ཆ་མང་བ་དེ་ཚང་མ་སྐྱེས་པའི་ལྷ་ཤ་སྟག་རེད། སྐྱེས་པ་ཟེར་ན་ལྷ་ཕོ་ཤ་སྟག་རེད་བ། ད་དེ་ནས་བུད་མེད་རྟེན་ཅན་གྱི་ལྷ་ཅིག་མེད་ན་ཡང་ཏག་ཏག་བསྡད་ཀྱི་མེད་རེད་བ། དེ་ཡིན་ཙང་བུད་མེད་རྟེན་ཅན་གྱི་ཨ་ནི་ལྷ་དེ་རྗེ་བཙུན་སྒྲོལ་མ། དཔེར་ན་རྗེ་བཙུན་སྒྲོལ་མའི་གི་ལོ་རྒྱུས་ད་རྣམ་པ་ཚོས་མཁྱེན་གྱི་ཡོད་དེ། སྒྲོལ་མ་འབུམ་ཚོ་ད་མང་པོ་ཚོགས་ཀྱི་འདུག་བ། ད་རྗེ་བཙུན་སྒྲོལ་མ་རང་ཉིད་ཀྱི་ཐོག་མ་ཨ་ནི་བེ་ཅི་མངོན་པར་རྫོགས་པར་སངས་རྒྱས་སེམས་བསྐྱེད་པའི་སྐབས་ལ་ཡ་ད་ཨ་ནི་ད་བུ་མོ་ཡེ་ཤེས་ཟླ་བའི་གི་ད་རྣམ་ཐར་དེ་གི་མཁྱེན་གྱི་རེད་བ། བུད་མེད་རྟེན་ཅན་མངོན་པར་རྫོགས་པར་སངས་རྒྱས་ཉུང་ཉུང་རེད་ཤག་དེ་ཡིན་ཙང་ང་བུད་མེད་རྟེན་ཅན་སངས་རྒྱས་དགོས་འདུག་ཁོ་རང་གི་དེ་འདྲ་སོང་ཙང་དེ་དང་མཉམ་དུ་ཡང་ངེད་ཀྱི་འདུག་ད་དེ་ནི་སྐྱེས་པ་མ་གཏོགས་མེད་ཙང་འདི་བྱང་ཡོད་རེད་བ། ད་འདིའི་སྒང་གི་ཐོག་ཁའི་སྐུ་ལྔ་ཞིག་འདུག་བ། དེ་ལ་ཡང་དཀྱིལ་གྱི་དེ་འཇམ་མགོན་བླ་མ་གཙང་ཁ་པ་རིན་པོ་ཆེ། དེ་གང་ཡིན་ཟེར་ན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐོག་མར་གསོལ་བཏབ་མཁན་དེ་ཆོ་འཕྲུལ་འཇམ་མགོན་བླ་མ་གཙང་ཁ་པ་ཆེན་པོ་སོང་ཙང་འདི་གི་བྱས། དེའི་གཡས་གཡོན་གཉིས་ལ་རྒྱལ་ཚབ་དང་མཁས་གྲུབ་གཉིས་རྒྱལ་བ་ཡབ་སྲས་གསུམ་བྱས། ཨ་ནི་ཕར་ཕྱོགས་ངོས་ཀྱི་ཨ་ནི་སྐུ་དེ་རྒྱལ་བ་ཡབ་སྲས་གཉིས་ཀྱི་ནང་ནས་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཕྲེང་རིམ་བྱོན་དེ་བྱས། ཚུར་ཕྱོགས་ངོས་ཀྱི་སྐུ་དེ་ཨ་ནི་འདི་རེད། ག་ས་པཎ་ཆེན་སྐུ་ཕྲེང་རིམ་བྱོན། འདི་གཉིས་དེ་བྱས་རོ། འདི་དེ་མཁྱེན་སོང་བ། འདི་དེ་བྱས། ཨ་ནི་དེའི་འོག་གི་གཤམ་གྱི་དེ་ལ་ང་ཚོ་པད་མ་ཟེར་ཤིང་གི་སྡོང་པོ་དེ་གི་བཙུགས་ས་གི་པད་མ་རྩ་བ་ར་བྱོས་ར། དེ་ལ་ཡང་ང་ཚོ་ནམ་རྒྱུན་ད་མཆོད་པ་དང་ག་ཆོས་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་བའི་ཚང་མ་འདི་ནང་དགོས་ཀྱི་རེད། ད་དུས་རྒྱུན་དེ་ལ་ཡིན་ན་དཔེ་བོད་ལ་ཕྱིན་ན་དཔེ་མཆོད་པ་རྒྱ་ཆེན་པོ་དཔེར་ན་བཀྲ་ཤིས་རྟགས་བརྒྱད་དང་འདོད་ཡོན་སྣ་ལྔ། ད་ག་ནང་བཞིན་གྱི་རྒྱལ་སྲིད་སྣ་བདུན། རྒྱལ་བའི་རིན་ཆེན་བདུན། ཨ་ནི་རྫས་བརྒྱད། མཐུན་པ་སྤུན་བཞི། ཚེ་རིང་དྲུག་སྐོར། ད་ག་ནང་བཞིན་མཆོད་པའི་ལྷ་མོ་16་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་ག་སོགས་པ་རེད། མི་མཐུན་ཕྱོགས་གསུམ་འདི་འདྲའི་མང་པོ་བཞེངས་པ་རེད། དེ་ནས་ད་ས་ཆ་ཆུང་ཆུང་སོང་ཙང་པད་མ་རེད། པད་མ་དང་པོའི་ནང་ལ་ཡང་ཨ་ནི་མཐུན་པ་སྤུན་བཞི་དེ་བཞེངས་ཡོད། ཨ་ནི་མཐུན་པ་སྤུན་བཞི་དེ་རྣམ་པ་ཚོ་ཡིས་མཁྱེན་ཡོད་ཀྱི། ད་མཐུན་པ་སྤུན་བཞི་བཞེངས་ཡ་དེ་སྤྱིར་བཏང་གི་མཐུན་པ་སྤུན་བཞི་དེ་བྱུང་ས་དེ་སངས་རྒྱས་ཀྱི་རྣམ་སྤྲུལ་ཅིག་རེད། ད་ཡུལ་དེ་ཡུལ་ཀ་ཤི་ཟེར། ད་ཡུལ་ཀ་ཤི་ལབ་དུས་ཙམ་པ་དེང་སང་རྒྱ་གར་གྱི་ས་ཆ་ངོས་བཟུང་བ་ཡིན་ན་ཝཱ་ར་ཎ་སི་གི་ཡུལ་དེ་ལ་ཀ་ཤི་ཟེར་གྱི་རེད། ཨ་ནི་དེ་ཡུལ་ཀ་ཤི་ཡུལ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་སྤྲུལ་བྱ་གོང་མ་སྲེག་པ་བྱས། འདིའི་འོག་དེ་ལ་ཤཱ་རིའི་བུའི་གི་རྣམ་འཕྲུལ་རི་བོང་བྱས། ཨ་ནི་མོའུ་འགལ་གྱི་བུ་གི་རྣམ་འཕྲུལ་དེ་ལ་ཡང་སྤྲེའུ་དེ་བྱས། ཀུན་དགའ་བོའི་རྣམ་འཕྲུལ་ལ་ཨ་ནི་གླང་ཆེན་བྱས། དེ་བཞི་དེ་ཁོ་རང་མཆོག་ཟུང་གཉིས་དང་ཀུན་དགའ་བོ་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་འཕྲུལ་བྱས། དེ་གིས་དེ་ང་རང་ཚོ་ལ་ག་རེ་སྟོན་དགོས་རེད་ཟེར་ན། ཨ་ནི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ད་མི་ག་འདྲ་ཞིག་ཡིན་ན་ཨ་ནི་རྒན་གཞོན་བརྩི་ཡས་གལ་ཆེན་པོ་རེད། རྒན་གཞོན་བརྩི་དགོས། ཨ་ནི་མི་རིགས་ཕན་ཚུན་མཐུན་སྒྲིལ་བྱེད་དགོས། མཐུན་པ་སྤུན་མཆེད་ཚིག་འོག་ག་ར་མཐུན་པ་སྤུན་མཆེད་ཟེར་གྱི་འདུག་བ། འདི་རེད། འདི་ཡིན་འདི་ཡང་འདུལ་བ་དང་ལུང་ནས་མར་གསུངས་བྱས་དེ་འདྲ་མ་གཏོགས་ད་ག་སེ་རང་ག་བ་དེ་འདྲའི་བཟོས་རྒྱུ་དེ་འདྲ་ག་ཡེ་མ་རེད། བྱས་ཙང་སྔོན་མ་བཅོམ་ལྡན་འདས་ག་རེ་ཟེར་སྔོན་མ་སངས་རྒྱས་ཀྱི་རྣམ་འཕྲུལ་དེ་ཝཱ་ར་ཎ་སི་ལ་ཡ་དེ་བོད་ཀྱི་གྲོང་ཁྱེར་ཀ་ཤི་ཡི་ཡུལ་ལ་ཡ་དུ་ཨ་ནི་སེམས་ཅན་དེ་ཁོ་རང་ཚོ་སྐད་ཆ་བྱེད་བྱེད་ང་ཚོ་ད་དུ་རྒྱུན་དུ་ཤིང་ནགས་དེ་ལ་བསྡད་དུས་ཙམ་པ་ཨ་ནི་ང་རང་ཚོ་རྒན་གཞོན་གོ་རིམ་བྱས་ན་ཡག་པོ་ཡོད་ས་རེད། ཨ་ནི་བྱ་སྲིད་པའི་གི་དུས་སུ་གྲོས་བཏོན་པ་རེད། རྒན་གཞོན་ག་འདྲ་ག་ཚང་ག་འདྲ་བརྩི་དགོས་ཟེར་ན་ཁོ་རང་ཚོ་ཤིང་སྡོང་ཅིག་ལ་བརྟེན་གྱི་ཡོད་ཙང་ཨ་ནི་ཤིང་སྡོང་དེ་སུའི་གི་སྔོན་ལ་མཐོང་པ་དེ་རྒན་ཤོས་བརྩི་གི་ཟེར་ན་ཨ་ནི་བརྩི་གི་གི་ཁོ་རང་ཚོ་སྐད་ཆ་བྱུང་བ་རེད། དེ་ཨ་ནི་བྱ་སྲིད་པ་དེ་གི་ཤིང་གི་འབྲས་བུ་དེ་ཁོ་རང་གི་ལོངས་སྤྱོད་ཡས་འདི་ནས་སྐྱེས་གཡུག་ནས་འདི་འབྲས་བུ་དེ་ཡར་སྐྱེས་པ་རེད་བ། ཨ་ནི་ཁོ་བྱ་སྲིད་པ་བྱས། དེ་རྗེས་ལ་ཡང་རི་བོང་དེ་གི་སྔོན་མ་ང་ཆུང་དུས་ཙམ་པ་དེ་ལོ་མ་དེ་ཡར་སྐྱེས་བྱས་ལོ་མ་དེ་ལ་ཆུ་ཐིགས་པ་ཡོད་ཅིག་ངས་བལྡགས་མྱོང་། དེ་སོང་ཙང་ཨ་ནི་ངེད་ཀྱིས་དེ་ཁོ་གཉིས་པ་བྱས། དེ་རྗེས་ལ་སྤྲེའུ་དང་དེ་གིས་ཁོ་རང་ཚོ་ད་གཟུགས་ཚད་མཉམ་པ་བྱས་ནས་གླང་པོ་ཆེ་ཁྱུ་མཆོག་མཉམ་དུ་འགྲོ་བའི་སྐབས་ལ་ཡང་ཨ་ནི་ཁོ་རང་གཟུགས་ཚད་མཉམ་པ་དེ་འདྲ་ཅིག་མཐོང་སོང་ཟེར་ནས་ཨ་ནི་འདུག་བྱས་ནས་རྒན་གཞོན་དུ་བརྩིས་བྱས་བརྩི་རེད། དེ་འདྲ་སོང་ཙང་འདི་མཐུན་པ་སྤུན་མཆེད་བརྩི་ཡས་དེ་ང་རང་ཚོ་གི་དེ་འདྲའི་ནང་དང་དེ་འདྲའི་བཞེངས་པ་ཡིན་ན་ཨ་ནི་ག་ཚོད་བར་ད་ལུང་པ་དེ་ལ་ཨ་ནི་བདེ་སྐྱིད་ཡོང་ཡས་དང་ཨ་ནི་ཅིག་ག་རེ་ཡིན་ནའི་ཕུན་སུམ་ཚོགས་པ་ཡོང་ཡས་ཀྱི་རྟེན་འབྲེལ་ཆེད་དུ་ང་ཚོས་འདི་བཞེངས་དགོས་རེད་བ། ད་འདི་འདིའི་ཚུལ་དངོས་འདི་ལ་འདོད་ཡོན་རྣམ་ལྔ་ཟེར། འདོད་པའི་ཡོན་ཏན་ལྔ་ཟེར། ང་རང་ཚོ་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་བཞག་གི་རེད་བ། འདོད་པ་ལ་གང་ཡོད་ཀྱི་མི་དེ་གིས་ད་ང་ཚོ་ལོངས་སྤྱོད་ཡས་དེ་གཟུགས་དང་སྒྲ་དྲི་རོ་རེག་བྱ་ལྔ་དེ་གིས་ང་ཚོ་ལོངས་སྤྱོད་དུས་ར་ང་རང་ཚོ་ལྟ་བུ་ལོངས་སྤྱོད་ཡས་ད་ག་རེ་མིག་གིས་ལོངས་སྤྱོད་ཡས་མཐོང་ཡས་དང་རྣ་བ་དང་སྣ་གིས་དྲི་མ་སྣོམ་ཡས་ལྕེ་གིས་རོ་མྱོང་ཡས་གཟུགས་པོ་ཡིན་ན་རེག་བྱ་བྱས་ཡས་དེ་གིས་འདོད་ཡོན་རྣམ་ལྔ་ཟེར་ནམ་རྒྱུན་མཆོད་པ་ཕུལ་འདི་ཕུལ་གི་རེད་བ། འོ་འདི་དེ་རེད། དེ་ནས་ཚུར་ཕྱོགས་ཀྱི་པདྨ་གཉིས་དེ་ནང་ལ་རྫས་སྐྱེས་ཟེར། སངས་རྒྱས་བཅོམ་ལྡན་འདས་ལ་སྔར་ཨ་ནི་རྒྱ་གར་ལ་ཞལ་བཞུགས་པའི་སྐབས་ལ་ཨ་ནི་གང་ཟག་ཁྱད་པར་ཅན་མང་པོ་ཅིག་གིས་ཨ་ནི་མང་པོ་ཕུལ་ཡོད་དེ། དེའི་ནང་ནས་རྫས་མཆོག་ཏུ་ཕུལ་རྒྱུ་བྱས་འདི་ལ་རྫས་སྐྱེས་ཞེས་དུས་རྒྱུན་བླ་མ་ཚོ་བརྟན་བཞུགས་བྱེད་པའི་སྐབས་ལ་རྫས་སྐྱེས་ཕུལ་གྱི་འདུག་པ། དེ་རེད། ད་ང་དཔེ་མཚོན་བྱས་རོགས་གཅིག་ཞུས་པ་ན་ཕ་གི་ནང་ལ་ལྷུང་བཟེད་ནང་ལ་དཀར་པོ་བརྒྱངས་ཞུ་ཡས་དེ་དཔེར་ན་སུ་ཇཱ་ཏ་ཞིང་པའི་བུ་མོ་ལེགས་སྐྱེས་མ་གིས་ཕུལ་བྱས་པའི་ཨ་ནི་ཁྱི་རི་དེ་རེད། དེའི་འདྲ་བོ་གཅིག་གིས་ད་ཚང་མ་དེ་འདྲ་ད་དུས་ཚོད་འདང་གི་མ་རེད། གཞན་རེ་རེ་བཞིན་དེ་འདྲ་ཡོད་རེད་པ། དེ་ནས་ཚུར་ཕྱོགས་ཐ་མ་ཐ་མ་འདི་ལ་ཡང་ཨ་ནི་ཚེ་རིང་དྲུག་སྐོར་ཅིག་བཞག་ཡོད། ད་ཚེ་རིང་དྲུག་སྐོར་འདི་བཞེངས་པ་ཡིན་ན་ཨ་ནི་ཅིག་འདི་གང་དུ་གཟུགས་བརྙན་ཡོད་ས་དེ་ལ་མི་དེ་ཚེ་རིང་བ་དང་ནད་མེད་པ་བཀྲ་ཤིས་པ་ལོ་ལེགས་པ་ཡོད་པའི་རྟེན་འབྲེལ་ཡོད། ཡིན་ན་ཡང་འདི་བྱུང་ཁུངས་འདི་རྒྱ་ནག་ནས་ཚུར་བྱུང་བཞག་པ་ཞིག་རེད། སྔར་རྒྱ་ནག་གི་དུས་སྐབས་གཅིག་ནང་ལ་ཡང་ཨ་ནི་པའི་ལུང་པ་སྐྱིད་པོ་པའི་མཛེས་ཤིང་ཡིད་དུ་འོང་བའི་གི་དེ་རི་གཅིག་ཁུག་ཀྱོག་ཅིག་ལ་ཡང་ཨ་ནི་བྲག་ཆེན་པོ་ཞེ་པོ་ཅིག་པའི་སྐྱེས་འདུག་ཟེར་ཡ་བཅོས། ཨ་ནི་བྲག་འདི་གི་ཨ་ནི་ཁྲོད་དེ་ལ་ཆོས་ཀྱི་བདུད་རྩི་མར་བབས་བྱས། ཆོས་ཀྱི་བདུད་རྩི་དེ་མཚོ་དང་རྫིང་དེ་གི་སྐྱེས། མཚོ་དང་རྫིང་གི་ཨ་ནི་བརླན་གཤེར་དེ་ལས་ཉི་མའི་དྲོད་གཉིས་དེ་ལ་ཨ་ནི་ཤིང་གི་སྡོང་པོ་སྐྱེས། དེ་གསུམ་དེ་ལ་ཨ་ནི་སྲོག་དང་མི་ལྡན་པའི་ཚེ་རིང་གསུམ་ཟེར། ང་འདི་ལ་ཁོ་སྲོག་གང་འདི་ཡོད་མ་རེད་བ། ཡིན་ནའང་རྒྱུན་རིང་པོ་གནས་བྱེད་དུ་དཔེར་ན་བྲག་ཚེ་རིང་། ཆུ་ཚེ་རིང་། ཤིང་ཚེ་རིང་གསུམ་བྱས། དེའི་གི་ཡུལ་ལྗོངས་དེ་ལ་གནས་ཀྱི་བཅུད་ཀྱི་སེམས་ཅན་གསུམ་དེ་ལ་ཡང་དྲང་སྲོང་ཚེ་དཔག་མེད་ཀྱི་རྣམ་འཕྲུལ་ཡིན་ཟེར། དྲང་སྲོང་གི་ཨ་ནི་བི་ཀླུ་ཁ་སོ་བ་དང་གཏོར་མ་བཏང་ནས་དྲང་སྲོང་བྱས། དེའི་མི་ཚེ་རིང་དེ་བྱས། དེའི་ཤིང་སྡོང་དེ་གི་འབྲས་བུ་ལོངས་སུ་སྤྱོད་མཁན་གྱི་བྱ་ཚེ་རིང་གཉིས་དེ་བྱས། དེའི་ཤིང་སྡོང་དེ་གི་ལོ་མ་ལོངས་སུ་སྤྱོད་མཁན་གྱི་ཤ་བ་ཚེ་རིང་དེ་ཨ་ནི་ཚེ་རིང་རྣམ་དྲུག་གསུམ་འདུག་ཟེར། མི་ཚེ་རིང་བྱས། ཤ་བ་ཚེ་རིང་། བྱ་ཚེ་རིང་གསུམ་དེ་འདུག་ཟེར། དེ་ནས་འདིའི་གཡོན་གྱི་མེ་ཏོག་འདི་གི་རེད། མེ་ཏོག་འདི་གི་ད་རྣམ་པ་ཚོ་ད་གིན་ཞུས་པ་རེད། ཤིང་སྡོང་འདི་གི་མེ་ཏོག་དེ་རེད། མེ་ཏོག་འདི་རྣམ་པ་ཚོ་གཟིགས་ན་མེ་ཏོག་འདི་མིང་འདི་ཁྱད་མཚར་འདྲ་བོ་ཡོད་རེད། དེ་བཟོ་ལྟ་དེ་ལ་བྱས་ན་ག་རེ་ཡིན་པ་འདྲ་བོ་འདུག་རྣམ་པ་ཚོ་ཁྱད་མཚར་རེད། མེ་ཏོག་འདིའི་བཟོ་ལྟ་དེ་ལ་ལྟ་ན། མེ་ཏོག་འདིའི་བཟོ་ལྟ་དེ་ག་རེ་ཟེར་ན། མེ་ཏོག་འདིའི་མིང་ལ་ཙི་ཙི་ཨམ་ཅོག་མེ་ཏོག་ཟེར། ང་ཚོ་ནམ་རྒྱུན་མཆོད་པ་བཞེངས་ཡིན་ཙ་ན་ཙི་ཙི་ཨམ་ཅོག་གི་མེ་ཏོག་ཟེར། གང་ཟེར་ན་ཁོའི་གི་བཟོ་ལྟ་དེ་ཙི་ཙི་གི་ཨམ་ཅོག་གི་མེ་ཏོག་ཅིག་འདྲ་བོ་ཡོད་ཙང་མིང་དེ་ལ་ཙི་ཙི་ཨམ་ཅོག་མེ་ཏོག་ཟེར། ད་འདི་མེ་ཏོག་འདི་དང་ཡང་སྒང་གི་གཤོག་པ་གཡས་གཡོན་གྱི་མེ་ཏོག་འདི་གི་ཡང་འགྲོ་སྟངས་ཁ་ཁ་རེད། གཤོག་པ་གཡས་གཡོན་གྱི་མེ་ཏོག་འདི་ལ་མེ་ཏོག་དགའ་འཁྱིལ་ཟེར་གྱི་རེད། དགའ་འཁྱིལ་ཟེར་ན་དགའ་བའི་ངང་ནས་གཡས་སུ་འཁྱིལ་བ། དཔེར་ན་ང་ཚོ་བོད་ཀྱི་རྒྱལ་དར་གྱི་སེང་གེ་གཉིས་ཀྱི་ལག་པ་གཉིས་ཀྱི་ནོར་བུ་དེ་འཁྱེར། ལག་པ་གཉིས་ཀྱི་འོག་དེ་ལ་ནོར་བུ་སྒོར་སྒོར་གཉིས་ཡོད་རེད། དེ་ལ་ནོར་བུ་དགའ་འཁྱིལ་ཟེར་བ། དེ་ནང་བཞིན་དེ་ལ་མེ་ཏོག་དགའ་འཁྱིལ་ཟེར་གྱི་རེད། འདི་བྱས། འདིའི་སྒང་དེར་ཤིང་སྡོང་བརྩེགས་པ་དེ་ལ་ཏོག་དེ་ནོར་བུ་དྲུག་གིས་སྤྲས། དཔེར་ན་ང་ཚོ་ ཁང་པ་དང་ཁང་བཟང་དང་ག་རེ་ཡིན་ན་དེ་ལ་ཨ་ནི་དཔེ་གཞལ་ཡས་ཁང་ག་བ་ཡིན་ན་རྩེ་མོ་དེ་ལ་ཡང་ནོར་བུ་རིན་པོ་ཆེ་ཏོག་གིས་སྤྲས་པ་ཅིག་ཡོད་རེད། ད་དེ་ནང་བཞིན་འདིའི་སྒང་དེ་ལ་ཡང་གདུགས་འདི་དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་ག་བ་ཕེབས་ན་ཨ་ནི་དཔེ་གདུགས་དང་རྒྱལ་མཚན་གྱི་གདན་འདྲེན་ཞུས་ནས་ཕེབས་ཀྱི་རེད་བ། དེ་ལ་ཡང་གདུགས་འདི་ཏོག་དེ་ག་ཚོད་གདུགས་ཀྱིས་མཚོན་པ་བྱས་ཀྱི་ཨ་ནི་དཔེ་ཉི་མའི་གྲིབ་དེ་གིས་མར་སེལ་བའི་ཆེད་དུ་གདུགས་དེ་བྱས། ད་འདི་གི་མཆོད་པའི་གི་དེ་ཀོ་བྲག་གི་རིམ་པ་དེ་དེ་འདྲ་འདྲ་བོ་ཞིག་རེད་རོ། ད་འདི་མཆོད་པ་འདི་གི་བཟོ་ལྟ་ཞིག་འདུག་ཨ། བཟོ་ལྟ་འདི་ལ་ཁག་གཉིས་ཡོད་རེད། རྒྱུད་སྟོད་པའི་གི་ཕྱག་བཞེས་ཀྱི་ཨ་ནི་བཟོ་ལྟ་ཅིག་དང་རྒྱུད་སྨད་པའི་གི་ཕྱག་བཞེས། ད་ལྟ་འདི་ང་རང་རྒྱུད་སྨད་ནས་འཚར་ལོངས་བྱུང་སོང་། ད་ལྟ་འདི་ཀོ་བྲག་འདི་རྒྱུད་སྨད་པའི་གི་ཕྱག་བཞེས་རེད། རྒྱུད་སྟོད་པའི་གི་ཕྱག་བཞེས་འདི་ཕྱག་སྲོལ་འདི་ལ་ག་འདྲས་བྱོས་ཟེར་ན་སྒོར་སྒོར་གི་རྣམ་པ་བྱོས། ཟླུམ་པོ་དབྱིབས་ཚང་མ་ཟླུམ་པོ་འདྲ་པོ་སྒོར་སྒོར་རེད། རྒྱུད་སྨད་པའི་གི་དེ་གྲུ་བཞི་ཡིན་པ་དེ་འདྲས་བྱོས་རེད། ད་མ་གི་གཤམ་དེ་ལ་ད་འདི་བསྟན་འཛིན་ལགས་ཀྱིས་བཞེངས་རེད། ཁོ་བསྟན་འཛིན་ལགས་བཞེངས་རྒྱ་ནག་ཧྭ་ཤང་གི་སྐུ་ཞིག་ཁོ་རང་བཞེངས་བཞག་རེད་བ། འདི་དུས་རྒྱུན་ང་ཚོ་མཆོད་པ་སྤྱན་སྔ་མཆོད་པ་རྒྱ་ཆེན་པོ་བཤམས་པའི་སྐབས་ལ་རྒྱ་ནག་ཧྭ་ཤང་དང་དེ་ནས་གནས་བརྟན་16་དང་ད་ག་ནང་བཞིན་གྱི་དེ་འདྲའི་མཆོད་པའི་ལྷ་མོ་16་ཟེར་བ་བཞེངས་ལུགས་སྲོལ་མང་པོ་ཡོད་རེད། ཨ་ནི་བྱས་ཙང་ད་ལྟ་རྒྱ་ནག་ཧྭ་ཤང་འདི་བཞེངས་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དཔེར་ན་སངས་རྒྱས་བཅོམ་ལྡན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་ལ་འཕགས་པའི་གནས་བརྟན་16་ཞིག་གིས་ཨ་ནི་སོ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 ་གི་སློབ་མ་བསྐྱངས་ནས་དཔེ་ས་གནས་ག་ས་ག་ལ་བཞུགས་ཀྱི་ཡོད་རེད་བ། དེ་ཡིན་ན་རྗེས་ལ་རྒྱ་ནག་ལ་ཡང་འཕགས་པ་གནས་བརྟན་16་དེ་རྒྱ་ནག་ལ་མར་གདན་འདྲེན་ཞུས་ཡོད་རེད། གདན་འདྲེན་ཞུ་མཁན་དེ་གི་སྦྱིན་བདག་དེ་རྒྱ་ནག་ཧྭ་ཤང་རེད། དེ་ཡིན་ཙང་སྦྱིན་བདག་རྒྱ་ནག་ཧྭ་ཤང་ཟེར་དེ་གི་རྟེན་འབྲེལ་ཞིག་འདུག་བྱས་པ་རེད། ཡང་ཕྱོགས་གཅིག་ནས་ཡང་བསམ་བློ་གཞན་པ་གཅིག་ལ་ཡང་རྒྱ་ནག་ཧྭ་ཤང་འདི་ལ་དེ་འདྲས་ཞུས་ཡོད་རེད། དཔེར་ན་བོད་ཀྱི་གླང་དར་མའི་སྐབས་ལ་བསྟན་པ་མར་བསྣུབས་རྗེས་ཨ་ནི་དགེ་འདུན་གྱི་སྡེ་དེ་གའི་ཚང་མ་མེད་པ་ཆགས་པའི་སྐབས་ལ་བསྐྱར་དུ་ཨ་ནི་དགེ་འདུན་གྱི་སྡེ་གི་ཨ་ནི་སྡོམ་པ་དེ་ཡར་བླངས་པའི་སྐབས་ལ་ཨ་ནི་དགེ་སློང་གི་སྡེ་བསྙེན་པར་རྫོགས་ཡོད་ལ་ཨ་ནི་དགེ་སློང་གྲངས་ཅིག་ཚང་དགོས་རེད། མ་ཚང་བའི་སྐབས་ལ་ཨ་ནི་རྒྱ་ནག་ཧྭ་ཤང་གི་ཨ་ནི་ད་དེ་གྲྭ་པ་དེ་ཡོད་ཙང་ཨ་ནི་དེ་གདན་འདྲེན་ཞུ་སྐད་བཏང་རྗེས་ཁོ་རང་ཚོ་གདན་འདྲེན་ཞུས་རྗེས་ཨ་ནི་དེ་གྲངས་ཚང་བའི་སྒོ་ནས་བསྙེན་རྫོགས་གྲུབ་པས། དེའི་གི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཡང་ང་ཚོ་གིས་གཅིག་བྱེད་པར་དཔེར་ན་སྐུ་ཞབས་ལགས་ཚོ་གི་སྟོང་སྒང་དེ་ལ་སྟོང་དཀར་ཆོས་འདུག་བ། དེ་དེ་ལ་ཁྲུང་ཁྲུང་སྔོན་པོ་ཞིག་རྒྱག་གི་རེད། སྐུད་པ་སྔོན་པོ་ཞིག་འདུག་དེ་ཧ་ནི་རྒྱ་ནག་ཧྭ་ཤང་གི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་དེ་བྱེད་དགོས་རེད། དེ་རེད། ད་འདི་ཡིན་གཅིག་གི་མཆོད་པ་འདི་གི་དབྱིབས་ཀྱི་ངོ་བོ་དང་། འདི་གི་འགྲེལ་བཤད་དེ་འདི་འདྲའི་འདྲ་པོ་ཞིག་ཡིན་རེད་བ། ཨ་ནི་འདི་ནས་ད་གང་ལྟར་དེ་རིང་འདི་ན་མཆོད་པ་བཞེངས་མཁན་གྱི་ནང་ལ་ངོ་སྤྲོད་ཞུས་པ་ཡིན་ན། དཔེར་ན་མཆོད་པའི་གི་ད་ཆ་བཞི་དེ་འདི་གི་བསྟན་གྱི་ཡོད་རེད། དེ་ཡིན་ན་འདི་ན་ཤིང་གི་རིགས་ཀྱི་རྩི་ཆ་ལས་ཀ་བྱེད་མཁན་དེ་གཙོ་བོ་དེ་བསྟན་འཛིན་ལགས་ཀྱིས་འདུག་སེ་གནང་རེད། དེ་ནས་འདིའི་ནང་གི་ཨ་ནི་ཤིང་ལོ་དང་རི་མོ་དེ་གའི་ཚང་མ་བུ་ཆུང་ལགས་ཀྱིས་འདུག་སེ་བྲིས་གནང་བ་རེད། དེ་ནས་དེ་གི་ད་སྐུ་བརྙན་དེ་གའི་ཚང་མ་ད་ང་བཞེངས་རེད་བ། དེ་མིན་པའི་མེ་ཏོག་དེ་གའི་ཨ་ནི་ད་རྒྱུད་སྟོད་གྲྭ་ཚང་གི་སྐུ་ཞབས་ཚོ་གིས་བཞེངས་རེད་བ། ད་ལན་སྐབས་གཉིས་པ་དེ་ལ་ཡང་ད་དེ་རྒྱུན་ལས་དང་ཨ་ནི་རྒྱུད་སྟོད་སྐུ་ཞབས་ཚོ་ཚང་མ་ཐུན་མོང་དུ་བཞེངས་ཡོད་ཟེར། གང་ལྟར་དེ་ལས་ཀ་མང་པོ་བྱུང་ཙང་དུས་ཚོད་བསྟུན་ཁག་པོ་རེད་བ། དེ་བྱས་ནས་མ་བཞེངས་ཀ་མེད་ཐུག་རེད། ད་འདི་ནང་རྒྱ་འདི་ན་ནིང་གི་འདི་ཆ་ཚང་མར་ཚོན་རེད། ད་ལོ་འདི་ད་མེ་ཏོག་འདི་གི་ཨ་ནི་མང་ཆེ་དེ་འདི་རེད། པི་ལེ་འགྲོ་ཟེར་གི་རེད། ང་ཚོ་ཕྲུ་གུ་རྩེད་མོ་རྩེ་ཡའི་འདམ་བག་ཞིག་འདུག་སེ་བཞེངས་གནང་བ་རེད། ད་འདི་རྒྱུན་རིང་པོ་ཐུབ་ཀྱི་རེད་བ། དེ་འདྲ་རེད། ད་མར་ཚོན་འདི་དེ་ཉར་ཡས་ལ་དཀའ་ལས་ཁག་པོ་དེ་བཞེངས་ཡས་ལ་དཔེ་ལྕགས་སྲིན་པོ་ར་ཞིག་རེད་བ། ད་མི་དཔེར་ན་སྤྱན་སྔ་མཆོད་པ་བཞེངས་ཡས་ལ་ཕྱིན་ན། མི་དེ་གུ་ཡངས་པོ་མེད་ན་ཁོ་དེ་ག་རེ་ཟེར་དགོས་རེད། ད་ཁོ་ག་འདྲས་བྱས་ན་ལམ་སང་དཔེ་ཞིག་འགྲོ་མཁན་ཞིག་རེད་བ། ཁོ་མར་དེ་ག་བ་ཡིན་ན་གྱོང་ང་རག་མཁན་ཞིག་རེད། ཁོ་ཤོག་གུ་ཅིག་ཐོག་ན་ཁོ་ཉོར་འགྲོ་གི་རེད། ག་རེ་ཚ་བོ་དཔེར་ན་གནམ་གཤིས་ལ་ཞིག་ན་ཚ་དྲགས་ན་ཕར་བཞུར་འགྲོ་གི་རེད། ཡང་གྲང་དྲགས་ན་ནི་ཁོ་ཐུག་ཅིག་ན་ཕུ་ར་མར་བྲུལ་འགྲོ་གི་རེད། ཁོ་ནང་ལོགས་ང་ཚོ་གཟུགས་པོའི་ནང་ལོགས་རྩ་གི་རྒྱུ་དེ་ཡོད་རེད། ཁོ་ལ་རྩ་དང་རུས་པ་དང་རྒྱུས་པ་གང་ཡང་མེད་དུས་ཙམ་པ་ཐུག་ཅིག་གནམ་གཤིས་གྲང་དྲགས་ན་ལམ་སང་མར་བྲུལ་འགྲོ་གི་རེད། ཁོ་ཨེ་འདྲས་རེད་དཀའ་ངལ། བྱས་ཙང་། དུས་རྒྱུན་ང་ཚོ་བཤད་སྲོལ་ཡོད་རེད། སྤྱན་སྔ་མཆོད་པ་ཨ་ནི་ཞེ་པོ་ཡིན་ན་ཨ་ནི་ག་རེ་ཟ་ཨ་ནི་ཉི་མའི་གུང་ལ་དོན་ཞུ་ཡ། ད་སྤྱན་སྔ་མཆོད་པ་དེ་ཞེ་པོ་ཡིན་ན་ཨ་ནི་གྲང་མོའི་གུང་ལ་དོན་ན་ཡང་ཁོ་དཀའ་ངལ་རེད། ད་ཁོ་ལམ་སང་བྲུལ་འགྲོ་གི་རེད། ག་བ་ཐུག་ན་ཡང་དཀའ་ངལ་རེད། ཁོ་ནམ་རྒྱུན་ང་ཚོ་བོད་པའི་བཤད་སྲོལ་ཡོད། མར་རྡོ་ལ་གཞུས་ན་ཡང་རྡོ་ཕམ་གི་རེད། ག་རེ་ཟ་མར་ཕམ་གི་རེད། རྡོ་མར་ལ་གཞུས་ན་མར་ཕམ་གི་རེད་བ། རྡོ་དེ་མར་མ་གཞུས་ཁོ་མར་དེ་གྱོང་རག་གི་རེད། མར་དེ་ཚུར་གཞུས་ན་ཡང་ཁོ་རང་གྱོང་རག་ཁོ་ཉར་འགྲོ་གི་རེད། ཁོ་དེ་ཁོ་དཔེ་ཞེ་པོ་ཅིག་སུན་པོ་བཟོ་དགོས་ག་ལ་བ། ད་འདི་བདག་པོ་ཞེ་པོ་རྒྱག་དགོས་ཡ་དེ་འདྲ་ཞིག་རེད་ཤག་འོ་དེ་འདྲ་རེད། ད་འདི་དེ་ནས་ང་ཚོ་དེ་དུས་ཚོད་མང་པོ་མེད་ཙང་ད་ངས་མཇུག་བསྡུ་གི་རེད། མཇུག་བསྡུ་གི་རིམ་པ་འདི་ལ་བོད་ལ་ར་བྱས་ན་ད་མཆོད་པ་འདི་ཨ་ནི་ཚེས་པའི་15འི་དགོང་དག་མ་གཏོགས་བཤམས་ཀྱི་མ་རེད། ཚེས་པའི་15འི་ཉིན་གུང་རྒྱབ་མཆོད་པ་འདི་གི་བསྒྲིགས། ཨ་ནི་དགོང་དག་འདི་གི་ཆ་ཚང་མཇལ་ཁ་བཏང་། མི་མང་ཡོངས་རྫོགས་མཇལ་དུས་བཅས་ལ་ཡང་ད་མི་མང་ཚོ་གི་འདི་དགོང་དག་འདི་ལ་ཨ་ནི་དཔེ་ད་སོ་སོ་རང་ཉིད་ཀྱི་དཔེ་གཞས་དང་ཞབས་བྲོ་གི་ཨ་ནི་དཔེ་གླུ་ཡི་མཆོད་པ་ཕུལ་གྱི་རེད། གླུ་དང་གར་གྱི་མཆོད་པ་ཟེར་ཕུལ་ལུགས་སྲོལ་ཡོད་རེད། བྱས་ཙང་དུས་རྒྱུན་ལྷ་སའི་གླིང་ལ་ཡང་གཞས་དང་དེ་འདྲ་ག་ཡེ་འཁྲབ་ཆོག་གི་མ་རེད། ཨ་ནི་ཚེས་པ་15ཉིན་མོ་དེ་ལ་ཨ་ནི་གཞི་ནས་ཨ་ནི་ཁོང་ཚོས་ད་དེ་ཉིན་མོ་དེ་ལ་དམིགས་བསལ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དུས་དྲན་དེ་ལ་རྗེས་དྲན་དེ་ལ་ཡང་ཨ་ནི་གླུ་དང་གར་གྱི་མཆོག་སྦྱིན་སྤྲད་ནས་ཨ་ནི་མཚན་མཚན་ག་ཞབས་བྲོ་འདྲ་གང་ཡིན་སོ་སོ་གླུ། དུས་རྒྱུན་ང་ཚོ་མཆོད་པ་ཕུལ་བའི་སྐབས་ལའང་ང་རང་ཚོ་ཉམས་ཀྱིས་བསྡད་བྱས་ཨ་ནི་གླུ་མ་གར་མ་ཟེར་ལྷ་ལ་ཡང་ལས་ཀ་བཀོད་དེ་ཡོད་རོགས། ང་ཚོ་ཉམས་ཀྱིས་བསྡད་དེ་ལས་ཀ་ཚང་མ་ལྷ་གླུ་མ་དང་གར་མ་དང་མེ་ཏོག་མ་དང་བསྡུ་སྟེ་ཡོད་རོགས། ད་དེའི་ཉིན་མོ་དེ་ལ་སོ་སོ་རང་འཁྲབ་བྱས་ཨ་ནི་པའི་གླུ་ལ་མཆོད་པ་ཕུལ། དཔེར་ན་ང་ཚོ་སྔོན་མ་གཞིས་ཆགས་ལ་ཡང་ཀོ་ལི་གྷལ་གཞིས་ཆགས་ལ་རེད། སྐྱབས་མགོན་རིན་པོ་ཆེ་མར་ཕེབས་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་ཨ་ནི་ཉིན་གུང་གསུང་ཆོས་དེ་གི་གནང་། གསུང་ཆོས་གྲུབ་པའི་རྗེས་ལ་ཨ་ནི་མི་མང་སོ་སོ་ནང་ལོག་འགྲོ་དུས་ཙམ་པ་ཨ་ནི་ད་མི་མང་ཚོ་ནང་ལ་སོང་དགོང་དག་ཁ་ལག་དེ་ཟ། ཨ་ནི་ཕ་གི་གྲོང་སྡེ་དེ་གི་མགོ་སྐོར་བྱས་ནས་མཚན་མཚན་ག་གཞས་འཁྲབ་དེ་ད་གླུ་གི་མཆོད་པ་ཕུལ་དགོས་རེད་ཟེར་ནས་ཨ་ནི་སྔོན་མ་ལུགས་སྲོལ་ཀོ་ལི་གྷལ་ལ་དེ་འདྲ་ལུགས་སྲོལ་དེ། བོད་ལ་ཡིན་ན་ད་ལྟ་ལས་འདིར་མ་བཏང་བྱུང་བ་དེ་ནང་བཞིན་ད་ཚེས་པའི་15ཉིན་མོ་དགོང་དག་དེ་ལ་ཡང་རྣམ་པ་ཚོ་གི་ག་དུས་འདིའི་དུས་ཚོད་བཟོས་ན་ཨ་ནི་གླུ་དང་གར་གི་དེ་གི་དེ་གཞས་དེ་གི་ཚིག་སྙན་པོ་གདངས་ཡག་པོ་ཞབས་བྲོ་དེ་གི་དཔེ་ཨ་ནི་ག་སོ་གཟུགས་ཀྱི་རྣམ་འགྱུར་དེ་གི་གླུ་མ་དང་ང་ཚོའི་མཆོད་པའི་ནང་ལ་ཡོད་ར། ད་གཞས་མ་གར་མ་ཟེར་དུས་ཙམ་པ་རྣམ་འགྱུར་དེ་གི་དབྱེ་ན་བོད་པའི་གི་གཞས་ནང་ལ་ཡོད་ར། ཞབས་བྲོ་མགོ་དང་ཞབས་བྲོ་པུས་མོ་དང་ཞབས་བྲོ་སྐེད་པ་དང་ཟེར་ནས་གང་ག་གཡུག་དགོས་གི། ད་ཨེ་འདྲ་སྨྱོ་ནས་ཅིག་ཡག་པོ་འཁྲབ་དགོས་གི་ཟེར། འོ་དེ་འདྲ་རེད། ཡང་དེང་སང་དུས་ཚོད་དེ་གཞས་དེ་མང་ཆེ་དེ་གློག་གཞས་ར་བ་ཅན་ཡོད་ལ་གཞས་འོ་དེ་འཁྲབ་ར་ཨ་ནི་ཀ་ཏུ་རྩོམ་གྱི་འཁྲབ་དེ་བྱོས་དེ་འདྲ་མེད་པ་བྱས་གཞས་རང་བཏང་དགོས་བ་ར། ང་ཚོ་ར་ཆོས་ཕི་དཔེར་ན་ཚོགས་ར་ཅིག་ཚོགས་པ་ན་འདོན་པ་སྐད་ཀྱང་འདོན་གི་འདུག་འདོན་མ་ནང་བཞིན་དེ་སེམས་ནང་ལ་ཡང་དོན་དག་དེ་བསམ་དགོས་ར། གཞས་འཁྲབ་དུས་ཙམ་པ་འཁྲབ་པའི་གཅིག་པོ་མེད་པ་བྱས་གཞས་དེ་སོ་སོའི་ངོས་སུ་མཉམ་དུ་མ་བཏང་བྱས་ཨ་ནི་འདིར་འཁྲབ་པ་ཡིན་ན་སོ་སོ་ལ་ཕན་ཡོན་ཆེ་བ་འདི་འདྲ་ཡོང་གི་རེད་ཞུ་ཡ་ཡིན། ད་འདི་ད་ཞུ་ཤེས་ན་མ་ཤེས་ལ་འདི་འདྲ་བྱས་སོང་། ཡིན་ནའི་ད་དགོངས་འགལ་མེད་པ་བྱས་ད་དེ་རིང་ངེད་ཀྱིས་མདོར་བསྡུས་ར་ཞིག་འདིར་ཞུས་པ་ཡིན། ཨ་ནི་ལོ་རྗེས་མ་ནི་ད་ང་ཚོ་སྤྱན་སྔ་མཆོད་ངེད་ཀྱི་དེ་ཚེ་པེ་ཅིན་ཁ་ལག་ཁག་པོ་ཞིག་ཟ་ར་གང་ཡིན་ཟེར་ན་ཁོ་ང་ཚོ་འདི་ལུང་པ་ཁོ་རང་སྤྱིར་བཏང་ང་ཚོ་མི་ཁོམ་པའི་ཡུལ་རེད། དེའི་ནང་ནས་དེ་དུས་ཚོད་དེ་མི་ཁོམ་པའི་ཡུལ་ཟེར་ན་ནི་དཀའ་ལས་ཁག་པོ་རེད་ཞེ་ས་རེད། དེ་ཙང་འདི་འདྲས་ཀྱི་ད་ལོ་གཉིས་ཀྱི་རིང་ལ་བཞེངས་ཡས་ཀྱི་དགེ་བའི་རྩ་བ་དེ་ཨ་ནི་ད་ཅིག་རྣམ་པ་ཚོ་གིས་ད་ཅིག་རྫོགས་བྱང་ལ་ངོས་ར་བཞེས་ཞུ་ཡས་དེ་ཡིན། ལགས་སོ། ཐུགས་རྗེ་གནང་།